ཡུ་རོབ་ཀྱི་རྒྱལ་ཁབ་ལཱ་ཐི་ཝི་ཡའི་རྒྱལ་ས་རི་གའི་མགྲོན་ཁང་བྷི་ལུ་ཝེ་རུ། གཟའ་འཁོར་འདིའི་2019ཕྱི་ཟླ་5པའི་ཚེས་7ནས་དེ་རིང་གི་བར་དུ་ཉིན་བཞིའི་རིང་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གི་ཚོགས་ཆེན་ཐེངས་བདུན་པ་འཚོགས་སར། ཨོ་སི་ཀྲེ་ལི་ཡ། ཁེ་ན་ཌ་བཅས་སྤྱི་མཐུན། ཆི་ལི། ཧྥ་རན་སི། རྒྱ་གར། ལཱ་ཐི་ཝི་ཡ། ལི་ཐུ་ཝེ་ནི་ཡ། བལ་ཡུལ། ནིའུ་ཛི་ལན། རོ་མེ་ནི་ཡ། སྐོཊ་ལན་སོགས་ནས་ཁྱོན་གྲོས་ཚོགས་འཐུས་མི་24སྐོར་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་སྤྱི་འཐུས་ཀྱི་ཚོགས་གཙོ་རྣམ་པ་གཉིས་དང་སྤྱི་འཐུས་ཁག་ཅིག་ཨོ་སི་ཀྲེ་ལི་ཡ། བྷ་ར་ཛིལ། དབྱིན་ཇི། ཧྥ་རན་སི། བྱང་ཨ་རི། སུད་སི་སོགས་ཀྱི་སྐུ་ཚབ་དོན་གཅོད། རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཁང་། རྒྱལ་ཡོངས་མང་གཙོ་ཁྱབ་སྤེལ་ལྟེ་གནས་ཁང་གི་ཨེ་ཤི་ཡའི་སྡེ་ཚན། རང་དབང་ཁང་པ། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཡུ་རོབ་དང་ཨ་རི་གཉིས་སོགས་ཀྱི་ལས་སྣེ་དང་། རྒྱལ་སྤྱིའི་ཁྲིམས་ལུགས་ཀྱི་སློབ་དཔོན་སོགས་པ་ཁྱོན་མི་སྣ་100ཙམ་མཉམ་ཞུགས་ཡོད་པ་སྤྱི་འཐུས་ལྷན་ཁང་གིས་གསུངས་འདུག། དབུ་འབྱེད་ཀྱི་སྐབས་སུ་༸གོང་ས་ཏཱ་ལའི་བླ་མ་མཆོག་གིས་འཚམས་འདྲིའི་གསུང་འཕྲིན་བརྙན་ལམ་བརྒྱུད་གནང་འདུག། ༸གོང་ས་ཆེན་པོའི་གསུང་འཕྲིན་གྱི་ནང་ལ། བོད་དོན་ལ་རྒྱབ་སྐྱོར་གནང་མཁན་རྣམས་ནི། བོད་མིར་རྒྱབ་སྐྱོར་ཙམ་མིན་པར་དྲང་བདེན་དང་འཚེ་མེད་ཞི་བའི་ལྟ་སྤྱོད་ལ་རྒྱབ་སྐྱོར་གནང་མཁན་ཡིན་པ་བཀའ་གནང་སྟེ། ཚོགས་འདུ་དེའི་རིགས་ནི་ཧ་ཅང་ཕན་རླབས་ཆེན་པོ་ཡིན་པ་གསུངས་འདུག། 59ལོར་རྒྱ་ནག་དམར་ཤོག་ཚོགས་པས་བོད་བཙན་འཛུལ་བྱས་པའི་རྐྱེན་གྱིས་རྒྱ་གར་དུ་བཙན་བྱོལ་ལ་ཕེབས་སྐབས། གནམ་གྱིས་ས་བརྡུངས་པའི་དཔེ་ལྟར་བོད་དང་བོད་མིར་རེ་བ་རྒྱག་ས་གང་ཡང་མེད་པ་ལྟར་ཞིག་བྱུང་བ་དང་། འོན་ཀྱང་ཡ་རབས་བཟང་པོ་དང་དྲང་བདེན་དང་འཚེ་མེད་ཞི་བ་ལ་གཞི་བཅོལ་གནང་པའི་དབུ་ཁྲིད་ཀྱི་འོག། རྒྱ་ནག་གཞུང་གིས་བོད་ལ་འཛིན་པའི་སྲིད་བྱུས་འདི་མི་ལོ་70ཙམ་སོང་ཡང་། བོད་ཀྱི་གནད་དོན་མུ་མཐུད་ལྷག་པ་ཞིག་ཡོད་པ་དང་། དེ་ལྟར་ནས་བསྟན་པ་ནི་རྒྱ་ནག་གཞུང་གི་ངོས་ནས་བོད་ཀྱི་གནད་དོན་གསལ་སྟོན་ལ་དངོས་ཡོད་དང་མཐུན་པ་ཞིག་གནང་དགོས་པ་བསྟན་གྱི་ཡོད་པ་དང་། 1974ཙམ་ནས་བོད་ཀྱི་རང་བཙན་རྩོད་མ་གནང་བར་བོད་དང་རྒྱ་ནག་མཉམ་མཐུན་གྱི་ཐབས་ལམ་ཞིག་སྤེལ་གནང་ཡོད་པ་དང་། 2001གི་ལོ་ནས་༸གོང་ས་མཆོག་གིས་བོད་པའི་ཆབ་སྲིད་ཀྱི་དབུ་ཁྲིད་ཀྱི་སྐུ་དབང་ནས་བགྲེས་ཡོལ་བཞེས་ཏེ། འགན་དབང་དེ་བོད་མི་མང་གི་འོས་བསྡུ་བརྒྱུད་ནས་འདེམས་བསྐོ་ཞུས་པའི་དབུ་ཁྲིད་ཀྱི་འགན་བཞེས་ནས་ཡོད་པ་དང་། མགོན་པོ་མཆོག་གིས་བོད་ཀྱི་རང་བྱུང་ཁོར་ཡུག་དང་། འགྲོ་བ་མི་སྤྱི་ལ་ཕན་པའི་བོད་མི་རིགས་ཀྱི་ཐུན་མོང་མ་ཡིན་པའི་ངོ་བོའི་རིག་གཞུང་མ་ཉམས་གོང་འཕེལ་སོགས་གནང་བཞིན་ཡོད་པ་གསུང་འཕྲིན་སྩལ་འདུག། ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནན་སི་ཕེ་ལོ་སི་མཆོག་དང་གྲོས་ཚོགས་འཐུས་མི་ཇིམ་མ་གྷ་ཝན་མཆོག་གིས་ཀྱང་ཚོགས་འདུར་གསུང་འཕྲིན་གནང་འདུག། དཔལ་ལྡན་སྲིད་སྐྱོང་མཆོག་ནས་ཀུན་ལ་འཚམས་འདྲི་དང་བཅས་བརྗོད་གཞིའི་མཚན་ལ་ད་ལྟའི་དུས་ཚོད་ལ་བོད་མི་མང་གིས་གདོང་ལེན་བྱེད་དགོས་པ་དེ་ག་འདྲ་ཞིག་ཡོད་རེད་ཅེས་པའི་བརྗོད་གཞིའི་གསུང་བཤད་གནང་འདུག། དེ་ནས་གསུང་བཤད་དང་བགྲོ་གླེང་རིམ་པའི་སྐབས་སུ་བོད་ཀྱི་འཐབ་རྩོད་ཀྱི་གནས་བབ་ག་འདྲ་ཞིག་ཡོད་པའི་སྐོར་དང་། བོད་དང་རྒྱ་ནག་གི་རྒྱལ་རབས། ད་ལྟའི་སྲིད་གཞུང་གི་སྲིད་བྱུས། བོད་ཀྱི་རང་བྱུང་ཁོར་ཡུག་གི་གནད་དོན། ཨེ་ཤི་ཡ་སྤྱི་དང་ལྷག་པར་དུ་རྒྱ་གར་གྱིས་བོད་དོན་ལ་ལྟ་སྟངས་ག་འདྲ་ཡོད་པའི་སྐོར་དང་། བོད་དོན་ཐད་ལ་གྲོས་ཚོགས་འཐུས་མིའི་སྡེ་ཡིས་གནང་སྒོ་ག་འདྲ་ཡོད་པ་སོགས་ཀྱི་སྐོར་ཚོགས་འདུ་བྱུང་ཡོད་པ་རེད་འདུག། ཚོགས་ཆེན་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ལཱ་ཐི་ཝི་ཡའི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ་དང་། རྒྱལ་སྤྱིའི་གྲོས་ཚོགས་བོད་དོན་འབྲེལ་མཐུད་ཚོགས་པ་ཞེས་པ་ལྷན་དུ་གྲ་སྒྲིག་གནང་འདུག། ད་ལོའི་ཚོགས་འདུའི་དམིགས་ཡུལ་ནི་རྒྱལ་ཁབ་འདྲ་མིན་གྱི་གྲོས་ཚོགས་འཐུས་མིས་བོད་དོན་ལ་རྒྱབ་སྐྱོར་ད་དུང་སྤེལ་རྒྱུ་དང་། བོད་ཀྱི་དཀའ་རྙོག་སེལ་ཐབས་ལ་རྒྱ་ནག་གཞུང་གི་འགོ་ཁྲིད་དང་༸གོང་ས་ཏཱ་ལའི་བླ་མ་མཆོག་གི་སྐུ་ཚབ་ཀྱི་གྲོས་མོལ་ཐོག་ནས་སེལ་ཐབས་ལ་དཔྱད་ཞིབ་གནང་དོན་ལ་ཡིན་པ་གསུངས་འདུག། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ལཱ་ཐི་ཝི་ཡའི་གོང་དུ་ཁྱིམ་མཚེས་རྒྱལ་ཁབ་ལི་ཐུ་ཝེ་ནི་ཡའི་རྒྱལ་ས་ཝིལ་ནིའུ་སི་རུ་འཚམས་འདྲིར་ཕེབས་འདུག། ཕྱི་ཟླ་5པའི་ཚེས་6གི་ཉིན་ལི་ཐུ་ཝེ་ནི་ཡའི་གྲོས་ཚོགས་འཐུས་མི་རིམ་པའི་བོད་དོན་རྒྱབ་སྐྱོར་ཚོགས་པས་ལི་ཐུ་ཝེ་ནི་ཡའི་གྲོས་ཚོགས་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་ལ་གསར་འགོད་དང་མཇལ་འཕྲད་ཚོགས་འདུ་ཞིག་གྲ་སྒྲིག་གནང་འདུག་པ་དང་། ཚོགས་འདུ་དེ་ལ་ལི་ཐུ་ཝེ་ནི་ཡ་སྔར་དམར་ཤོག་ཨུ་རུ་སུ་སྤྱི་མཐུན་གྱི་འོག་ནས་རང་བཙན་བྱུང་བའི་རྗེས་ཀྱི་ལི་ཐུ་ཝེ་ནི་ཡའི་རྒྱལ་ཁབ་ཀྱི་དབུ་ཁྲིད་ཐོག་མ་ཝི་ཐོ་ཏིས་ལན་ཛི་བར་གིས་མཆོག་གིས་ལྷན་ཞུགས་གནང་འདུག་པ་དེ། ལི་ཐུ་ཝེ་ནི་ཡའི་རྒྱལ་ཡོངས་བརྙན་འཕྲིན་ནང་སྐར་མ་4ཙམ་སྤེལ་བ་བྱུང་འདུག། སྲིད་སྐྱོང་མཆོག་ནས་སྦལ་ཏིག་རྒྱལ་ཁབ་གསུམ་པོའི་དམར་ཤོག་ཨུ་རུ་སུ་སྤྱི་མཐུན་གྱི་དབང་སྒྱུར་འོག་གི་མྱོང་བ་དང་། བོད་ཀྱི་གནས་སྟངས་ནི་འདྲ་ཆོས་བསྟན་ནས་བོད་དོན་ལ་རྒྱལ་སྤྱི་དང་ལྷག་པར་དུ་ལི་ཐུ་ཝེ་ནི་ཡའི་རྒྱབ་སྐྱོར་སྐུལ་མ་སོགས་གནང་འདུག། འཕྲལ་མ་ཉིད་ལི་ཐུ་ཝེ་ནིར་ཡོད་པའི་རྒྱ་ནག་གི་གཞུང་ཚབ་ཀྱིས་བསྒྲགས་གཏམ་སོགས་བཏོན་ནས། འདྲ་ཆོས་དེ་འདྲ་མེད་པ་བརྗོད་བཞིན་ལི་ཐུ་ཝེ་ནི་ཡའི་གྲོས་ཚོགས་ཁང་དུ་གསར་འགོད་དང་བོད་དོན་སྐོར་ལ་ཚོགས་འདུ་ལ་སྐྱོན་བརྗོད་མ་ཚད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་ལི་ཐུ་ཝེ་ནི་ཡར་ཕྱོགས་ཕེབས་ལ། ཏཱ་ལའི་ཁ་བྲལ་རུ་ཚོགས་ཀྱི་འགོ་ཁྲིད་ཀྱིས་ལི་ཐུ་ཝེ་ནི་ཡ་དང་ལི་ཐུ་ཝེ་ནི་ཡའི་གྲོས་ཚོགས་ལ་ཕེབས་དོན་ལ་ངོ་རྒོལ་མཐའ་གཅིག་བྱེད་ཀྱི་ཡོད་ཞེས་འགྲེལ་བརྗོད་སྤེལ་འདུག། ལི་ཐུ་ཝེ་ནི་ཡའི་ལོ་རྒྱུས་ཅན་གྱི་དབུ་ཁྲིད་ལན་ཛི་བར་གིས་མཆོག་གིས་བོད་མིའི་བདེ་དོན་སྤེལ་བའི་གསུང་བཤད་རྣམས་ནི་རྒྱ་ནག་གཞུང་དང་རྒྱ་ནག་མི་མང་ལ་མི་དགའ་བའི་ཕྱོགས་ལྷུང་གིས་ཁེངས་པ་རྒྱ་ནག་གཞུང་གིས་སྐྱོན་བརྗོད་བྱེད་ཀྱི་འདུག། ལི་ཐུ་ཝེ་ནི་ཡ་རུ་སྲིད་བྱུས་ཉམས་ཞིབ་ཁང་ཞིག་དང་གསར་འགྱུར་བརྒྱུད་ལམ་འདྲ་མིན་ཐོག་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བོད་དོན་སྤེལ་གནང་པ་ལ་ཡང་རྒྱ་ནག་གཞུང་གིས་བོད་རྒྱ་ནག་དང་བྲལ་བའི་དོན་རྐྱེན་ལ་མཐོང་པའི་སྐྱོན་བརྗོད་བྱས་འདུག།